སློབ་ཚན་23པ། དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ་ནི་མཚོ་བོད་ས་མཐོའི་སྟེང་དུ་སྐྱེས་པའི་རྩྭ་སྨན་རྩ་ཆེན་ཞིག་ཡིན། བོད་ཀྱི་གསོ་བ་རིག་པའི་གཞུང་དུ་དེའི་མིང་ལ་སྔོ་ད་བྱི་ཟེར། རྩྭ་སྨན་དེ་དགུན་ཁར་འབུ་རུ་གྱུར་ནས་ས་འོག་ཏུ་འཛུལ་བ་དང་། དཔྱིད་ཀ་ཤར་ནས་ས་གཞིར་དྲོད་གཤེར་རྒྱས་མ་ཐག་ཏུ་དེའི་མགོ་རུ་རྩྭའི་མྱུ་གུ་རྐང་གཅིག་འབུས་ནས་ཡར་སྐྱེས་པ་དང་། དབྱར་དུས་སུ་རྩྭ་རུ་འགྱུར་བས། དེའི་མིང་ལ་དབྱར་རྩྭ་དགུན་འབུ་ཟེར། དབྱར་རྩྭ་དགུན་འབུ་ནི་རྩི་ཤིང་ཤ་མོའི་རིགས་ཤིག་ཡིན་ལ། ལོ་མ་དང་ཡལ་ག་མེད་པར་སྡོང་རྐང་རྐྱང་པར་སྐྱེ་ཞིང་། དེའི་སྡོང་རྐང་གི་རིང་ཚད་ལ་ཧ་ལམ་ལི་སྨི་2ནས་4བར་ཡོད། རྩ་བ་ནི་དབྱིབས་ནར་མོ་ཅན་གྱི་ཤ་བུ་ཞིག་དང་མཚུངས་ཤིང་། དེའི་རྐང་ལག་ཆ་བཞི་པོ་གསལ་པོར་མཐོང་ཐུབ། དེའི་མདོག་སེར་ནག་ཡིན་ལ། རིང་ཚད་ལ་ལི་སྨི་3ནས་5བར་ཡོད། དཔྱིད་དཔལ་རྒྱས་པའི་སྐབས་སུ་འབུའི་མགོ་ནས་མདོག་དམར་སྨུག་ཅན་གྱི་སྡོང་རྐང་ལེབ་མོ་རྐང་གཅིག་སྐྱེས་ཏེ། ས་ངོས་སུ་ལི་སྨི་3ཙམ་མངོན་པ་དེ་ནི་དབྱར་རྩྭ་དགུན་འབུའི་རྩྭ་དབྱིབས་ཡིན། དབྱར་རྩྭ་དགུན་འབུར་འཚོ་བཅུད་འཛོམས་ཤིང་ཞུ་རྗེས་སྙོམས་པ་དང་། དུག་མེད་ལ། མཁལ་ནད་དང་གློ་ནད། ལུས་སྟོབས་ཉམས་པ་སོགས་ནད་རིགས་མང་པོར་ཕན་ཞིང་། རྒྱལ་ཁབ་ཕྱི་ནང་ཀུན་ཏུ་གྲགས་ཆེ་བའི་ལུས་ཟུངས་གསོ་བྱེད་ཀྱི་རྩྭ་སྨན་མཆོག་ཏུ་གྱུར་པ་ཞིག་ཡིན། མཚོ་བོད་ས་མཐོ་ནི་དབྱར་རྩྭ་དགུན་འབུའི་ཐོན་ཁུངས་གཙོ་བོ་ཞིག་ཡིན། སྤྱིར་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་3500ནས་5000བར་གྱི་རི་སྒང་ཐང་གསུམ་དང་། བརླན་གཤེར་འཛོམས་པའི་རྫ་རིར་སྐྱེ་བ་ཡིན། དེ་ནི་སྤྱི་ཟླ་5པ་ནས་6པའི་ནང་དུ་སྐྱེས་ལེགས་ཤིང་སྤུས་ཀ་དག་པས། དབྱར་རྩྭ་དགུན་འབུ་བརྐོ་བའི་དུས་ཚོད་བཟང་ཤོས་ཡིན།